ཤིས་བདེ་ལེགས། བསྐྱར་དུ་མཇལ་བ་དེ་ལ། ད་རིང་ང་ཨ་ནི་ཁྱེད་ཚོ་ལ་ག་རེ་ཞུ་འདོད་བྱུང་ཟེར་ན། ཁ་རས་ཡ་མཱག་སི་ཀ་ཅིག་མཱག་སི་གི་སྐོར་ལ་དེ་ཞུ་འདོད་བྱུང་སོང་། ད་དེ་མཱག་སི་དེ་གྱོན་སྟངས་གསར་བ་ཅིག་ངས་ཁྱེར་སླེབས་ཡོད། ཁྱེད་ཚོ་ཚང་མ་སྣང་བ་འགྲོ་གི་རེད་བསམ་གྱི་འདུག་ངས་ཀྱི་ད་ལྟ་མཱག་སི་དེ་ག་འདྲ་ག་འདྲ་བཟོ་དགོས་ཡོད་མེད་ངས་ཁྱེད་རང་ཚོ་ལ་སྟོན་དགོས་བསམ་སོང་། ད་དེ་ཚོ་འདི་མེད་ན་ཡང་འདི་ཊ་རའི་བྱས་ན་ཡག་པོ་འདུག་ར། ངས་བཟོ་སྟངས་ད་ལྟ་ངས་བསླབ་དགོས་འོང་དེ། ཨ་ནི་འདི་བཟོས་ན་དཔེ་ཡག་པོ་འདུག་ཨ་ནི་ངས་ལ་ད་ལྟ་སབ་སི་ཀ་རའི་བར་ཡོད་ངས་དེ་ཚོ་ཚང་མ་ཡོད། ང་ལ་མུས་རྒྱབ་སྐྱོར་ཡག་པོ་བྱས་པས་ད་དུང་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ཐུགས་རྗེ་གནང་། ངས་ད་ལྟ་མཱག་སི་དེ་ངས་ག་འདྲ་བཟོ་གི་ཡོད་མེད་ངས་ཁྱེད་ཚོར་ལབ་དགོས་ར། ཨ་ནི་ང་འདྲ་བོ་ཡིན་ན་ཡང་མཱག་སི་ག་འདྲ་གྱོན་དགོས་ལབ་པ་དེ། ད་དེ་ལྟོ། ཐག་པ་འདི་རྒྱབ་ལོགས་ལ་ཁྲིད་དང་འོང་དེ་ཨེ་འདྲ་བཞིན་གྱོན་འགྲོ་གི་ཡོད་ར། ནམ་རྒྱུན་ཨེ་འདྲ་གྱོན་འགྲོ་དུས་སྐབས་སུ་ལ་དབུགས་བཏང་ཡ་ཏིས་ཁག་པོ་དང་འོང་དེ་དབུགས་བཏང་ཡ་ལས་སླ་པོ་བཟོ་ཡ་ཆེད་དུ་ཨ་ནི་ངས་ཁྱེད་ཚོ་ལ་ཅིག་ཊིབ་སི་ཅིག་སྟོན་དགོས་བསམ་སོང་ར་ཡ། ཊིབ་སི་ད་ལྟ་ལོ་དེ་བ་དེ་གྲུབ་པ་ད་མེད། དེ་གཉིས་ཇོན་བྱེད་ར། དེ་གྲུབ་པ་དམ་ས། འོ་ནི་གཅིག་པ་གཅིག་རྐྱང་ཡ་དེ་ལ་གྲུབ་པ་དམ། འདི་གཅིག་པ་གཅིག་རྐྱང་ཡ་དེ་ལ་གྲུབ་པ་དམ་རེད། དམ་ས། དམ་ཚའི་རྗེས་ལ་ཁ་ཆེ་རེད། དེ་ནང་ལོགས་ཤིག་ད། འདི་བླུག་ཡ་དམ་ལ་དེ། ནང་ལོགས་ཤིག་ད། འདི་མ་འདི་ནང་ལོགས་བླུག་བླུག་ནས་འདི་བྱས་ཏེ། འདི་བྱས། ད་དེ་གཉིས་འདི་བཞིན་བླུག་ཡ་དམ་ལ་དེ་ནང་ལོགས་འདི་ཡ་སྟོང་པ་བཟོས་ཡོད་མ་རེད། དེ་འདི་བཞག་ར། འདི་སའིཌ་འདི་བཞག་འདི་བྱས། འདི་གྱོན་འགྲོ་རེད། འདི་ཡག་པོ་ད། ཁ་ལ་བ་འདི་འདྲས་དུས་བཟོས་ཐུབ་ན་ཡང་ཡང་དབུགས་ཡག་པོ་བཏང་ཐུབ་རེད། ཨ་ནི་ང་ཚོ་ནམ་རྒྱུན་ནོར་མལ་ཨེ་འདྲས་བཞག་དུས་སྐབས་སུ་དབུགས་ཡག་པོ་བཏང་ཐུབ་མི་འདུག་ཡ། ཧོ་འདི་ད་འདི་འདི་འདི་དེ་N95་འགྲོ་ཡ། དབུགས་ཡག་པོ་བཏང་ཐུབ་རེད་ལ་ཡ། ཧོ་འདི་དཔེ་ཡག་པོ་འདི་དེ་ཐད། ཨེ་འདི་རུ་བཟོས་ཐུབ་ན་ཡག་པོ་འདུག་ཨ་ནི་འོ་འདི་རུ་བཟོས་ར། དེ་དཔེ་བདེ་པོ་འདུག་འོ་འདི་ངས་ད་རེས་ཨ་ནི་ཡུ་རོ་ཆུང་ཆུང་ཅིག་བཟོས་ཡོད་པ་ཡ། རྐང་བཙུགས་ནས་ཡ། འདི་ཡག་པོ་ཆགས་ཡ་ཆེད་དུ་ཨ་ནི་ཁ་ལ་མི་འདི་ཚོ་ཚང་མ་ད་འདི་ཚ་གུ་ར་ཧ་མ་གོ་མཁན་ཚོ་ཡ་ཨེ་འདི་བཟོས་ཐུབ་ན་ཡག་པོ་འདུག་ལས་དེ་དབུགས་འདི་ཚོ་དཔེ་ཡག་པོ་བཏང་ཐུབ་དེ། བཟོ་ལྟ་དཔེ་སྙིང་རྗེ་མོ་དང་སྙིང་རྗེ་མོ་ཡོད་རེད། ང་ད་རིང་ཡོད་ཡ་ད་ང་ནམ་རྒྱུན་ནང་ང་མེག་ཨབ་འགྲོ་ཅེས་མ་བྱུང་ནས་ཨ་ནི་ཡུ་ཊུབ་ནང་ད་བི་ཌིའོ་འགྲོ་མང་པོ་བཟོས་བ་ར། ཡུ་ཊུབ་ནང་མང་པོ་མཐོང་ཡ། མེག་ཨབ་འགྲོ་མང་པོ་ད་ད་རིང་ང་ཡ་ཏིས་མེག་ཨབ་འགྲོ་ཆུ་ཝེ་སི་ལིན་འགྲོ་ཆུ་ཨ་འདི་ཕའུན་ཌེ་ཤན་ཏིས་ཆུ་ཡིན་པ། ཨ་ནི་མིག་སྤུ་རོ་མིག་སྤུ་ད་འཐེན་ཡིན་ད་ར། མིག་སྤུ་ཏིས་ཞི་ན་ཚོ་འཐེན་ཐུབ་མ་སོང་། གང་ཡིན་ན་མིག་སྤུ་ཤེབ་བྱེད་ཡོད་མ་ར། ཤེབ་བྱེད་ན་ང་མིག་སྤུ་ཡག་པོ་འཐེན་ཐུབ་ཀྱི་འདུག་ར། ཨ་ནི་མིག་ནག་པོ་རོ་ཆུ་མིག་གང་དམར་པོ་རོ་ཆུ་འགྲོ་བྱ་བཞིན་པ་ཡ། ད་རིང་ཡ་མིག་སྤུ་མིག་ནག་པོ་དང་ང་ཨེ་འདི་ཆུ་བོར་ཏེ། ཉི་མ་ངས་ཡ་ཅིག་བློག་བྱེད་པ་དེ་ལ་མཐོང་ཡོད་ཀྱི་ཡོད་ཡ། ཕལ་ཆེར་ཁྱེད་ཚོ་གིས་ལྟ་ཡོད་ན་ཨ་ནི་ངས་ཡ་ཅིག་ལྟ། ཨ་ནི་ཚང་མ་ལོ་ལ་ལྟ་དེ་མཱག་སི་འདི་གྱོན་ཐུབ་ན་ཡག་པོ་འདུག་དཔེ་བདེ་པོ་འདུག་དེ་དབུགས་དཔེ་ཡག་པོ་བསགས་མི་འདུག་ཞེ་ད་ཡང་ཚོ་ནམ་རྒྱུན་ཡང་ནོར་མལ་ཨེ་འདི་སྦྱར་བསྡད་ན་ཡང་དབུགས་བཏང་ཡ་ཁག་པོ་འགྲོ་ད་དེ་དེ་བྱེད་དོ། ད་དེ་དེ་བཟོས་ཐུབ་ན་ཡག་པོ་འདུག་ད་ལོ་དེ། ཚང་མ་ལ་ད་ད་ག་རང་མཚམས་བཞག་ཡིན། ངས་ད་བརྙན་ཐུང་ཆུང་ཆུང་ཅིག་བཟོས་ར། མི་ཚང་མ་ལ་ཕན་ཐོགས་རེད་བསམ་ནས་ངས་འགན་འདི་བཟོས་ནས་ངས་ཁྱོད་ཚོ་ལ་སྟོན་ཡིན་ར། ཚང་མ་ལ་གནང་འགྲོ་ན་ལའིཀ་སྟེར་རོགས་བྱེད་ལ་ཡིན་ར། ཨ་ནི་སབ་སི་ཀ་རའིབ་བྱས་ཏེ་དྲན་པ་མ་བརྗེད་རོགས་བྱེད། དེ་ལ་བ་བ་ལ་ཡ་སབ་སི་ཀ་རའིབ་ལ་ནས་དམར་པོ་ཅིག་བྲིས་ཡོད་ར། འོ་འདི་ག་ཀི་ལིག་ཅིག་བྱས་རེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་ལ་ཡིན་ར། ཨ་ནི་ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་ལ་ཨ་ནི་ཐུག་ཡོང་། རྗེས་ལ་ནེག་སི་ཊི་བི་ལོག་ག་རེ་བཟོས་མེད་ཨ་ནི་ད་ལྟ་འོ་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཨ་ནི་ཚང་མ་ལ་ལ་བཱའི་བཱའི།